རྒྱ་ཆེའི་གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་དེ་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་8པའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་འཁོད་པའི་སྐོར་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་བའི་སྐོར། བོད་མི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལ་རང་བཙན་ཐོབ་ནས་ལོ་ངོ་77་འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐབས་བྱུས་འཆར་གཞིའི་ཡིག་ཆ་དབུ་འབྱེད་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་གྱི་མངའ་སྡེ་ཁག་གི་ནང་བོད་དོན་ཞུ་སྐུལ་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ཀྱི་ས་ཁྲའི་འགྲེམས་སྟོན་ཞིག་དབུ་འབྱེད་གནང་བའི་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོའི་ཐོངས་མཆན་ལ་དམ་དྲག་གནང་རྒྱུའི་གསལ་བསྒྲགས་སྤེལ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བཀོད་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་འཚོགས་པའི་སྐོར་བཅས་ཡོད། ཨམ་སྐད་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཆོས་རྒྱལ་སྐྱབས་ཡིན། ནང་དོན་རྒྱས་པ་གཤམ་ལ་རིམ་པས་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ཟླ་8པའི་ཚེས་28ཉིན་ལ་དྭགས་ཁུལ་གྱི་ཟླ་བ་གཅིག་དང་ཕྱེད་ཙམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ཟླ་7པའི་ཚེས་11ཉིན་ལ་དྭགས་གླེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། ལ་དྭགས་གླེ་ཁུལ་དུ་གཙོ་བོར་གསུང་ཆོས་གནང་བ། ས་གནས་ཀྱི་གནད་ཡོད་དཔོན་རིགས་དང་ཡུལ་མི། བོད་མི་མང་ཚོགས། ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་12706་ལ་མཇལ་ཁ། ལ་དྭགས་སྟོག་གྲོང་གསེབ་ཏུ་ཆིབས་བསྒྱུར། ལམ་སྒྲོན་50འི་དུས་དྲན་དང་ལམ་སྒྲོན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས། ལ་དྭགས་བྱམས་ཤོག་མཁར་རྩེ་སྒྲོལ་དཀར་གྱི་ཚེ་དབང་། ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ། གུང་ཚིགས་ལྗགས་སྨིན་གྱི་གསོལ་སྟོན་ཁག་གི་ཐོག་དབུ་བཞུགས། དེ་བཞིན་ལ་དྭགས་བོད་ཁྱིམ་རྩེད་ཐང་དུ་ས་གནས་བོད་མི་མང་ཚོགས་ལ་བཀའ་སློབ་གནང་བ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ཕྱི་ཟླ་8པའི་ཚེས་15ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཆེ་བའི་རྐྱེན་གྱིས་ས་རུད་དང་ཆུ་ལོག་གི་གོད་ཆག་འོག་མི་གྲངས་50་ལྷག་རྐྱེན་འདས་སུ་གྱུར་བར། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་། ཆར་ཞོད་ཀྱི་གོད་ཆག་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད། ༸གོང་ས་ཏཱ་ལའི་བླ་མ་ཐེབས་རྩ་བརྒྱུད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་བཀའ་སློབ་ཕེབས་འདུག། ཕྱི་ཟླ་8པའི་ཚེས་16ཉིན་བོད་མི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་ཁོང་ནི་ཕྱི་ལོ་1987་ལོའི་ཕྱི་ཟླ་9་པའི་ཚེས་27་ཉིན་ལྷ་སའི་ཞི་རྒོལ་ནང་མཉམ་ཞུགས་བྱས་པར། རྒྱ་ནག་གཞུང་གིས་ལོ་3་རིང་བཙོན་འཇུག་ཁྲིམས་ཐག་བཅད་ནས་གྲྭ་བཞི་བཙོན་ཁང་དུ་བཅུག་པ་དང་། དེ་རྗེས་ཕྱི་ལོ་1993་ལོར་ཆབ་སྲིད་ཀྱི་ཉེས་མིང་འོག་ལྷ་སའི་གསང་ཡིབ་བཙོན་ཁང་དང་གཞིས་རྩེ་ཉ་རང་བཙོན་ཁང་ནས་ལོ་1་རིང་བཙོན་འཇུག་བྱས་འདུག། ཕྱི་ལོ་2005་ལོའི་ཟླ་8་པའི་ནང་རྒྱ་ནག་ཉེན་རྟོག་མི་སྣས་ཁོང་གི་ཁང་ཁྱིམ་སྔོག་བཤེར་བྱེད་སྐབས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་རྙེད་སོན་བྱུང་བར། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་ཡོད་ལུགས་ཀྱི་ཉེས་འཛུགས་འོག་ལོ་ངོ་12་རིང་བཙོན་འཇུག་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་པ་སོགས་ཁྱོན་མི་ལོ་17་རིང་རྒྱ་ནག་གི་བཙོན་འོག་ཏུ་ཚུད་པ་ཞིག་རེད་འདུག། བོད་མིའི་ཆབ་སྲིད་བཙོན་ཟུར་དམ་པ་ཁོང་ནི་ཕྱི་ལོ་1955་ལོར་ལྷོ་ཁ་གོང་དཀར་དུ་སྐྱེས་ཤིང་། ཕྱི་ལོ་2023་ལོའི་ཕྱི་ཟླ་8་པའི་ཚེས་16་ཉིན་བོད་ནང་འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལ་རང་བཙན་ཐོབ་སྟེ་ལོ་ངོ་77་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་ལ། ཡུལ་ལུང་འདྲ་མིན་ནང་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་8་པའི་ཚེས་15་ཉིན་རྒྱ་གར་རྒྱལ་ཡོངས་སུ་དགའ་སྤྲོའི་ངང་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་རྒྱ་གར་གཞུང་མང་གཉིས་ལ་ཆེ་མཐོང་དང་གུས་བརྩི་མཚོན་ཕྱིར། གངས་སྐྱིད་ཕྱིར་ལྡོག་མཆོད་རྟེན་གྱི་མདུན་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་ཉིན་དེར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་སྡེ་ལས་ཁུངས་སུ་རྒྱ་གར་རང་བཙན་ཐོབ་པའི་དུས་དྲན་གོ་སྒྲིག་ཞུ་བའི་མཛད་སྒོར་ དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ལྷན་ཞུགས་ཀྱིས། མཛད་སྒོའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མུ་ཁེ་ཤི་ཨ་གི་ཧོ་ཏི་རི་མཆོག་གིས་གཙོས་གནད་ཡོད་སྐུ་མགྲོན་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་བོད་དོན་ཞུ་སྐུལ་གནང་ཕྱོགས་ཀྱི་ཚོགས་འདུ་ཐེངས་གསུམ་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱི་ཟླ་8པའི་ཚེས་7ནས་11བར་ཉིན་གྲངས་ལྔའི་རིང་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཉིན་མཐའ་མར་ཕྱི་ལོ་2023ནས་26བར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་འཆར་གཞི་ཡིག་ཆ་དབུ་འབྱེད་གནང་ཡོད་པ་རེད། དབྱིན་བོད་གཉིས་ནང་འདོན་སྤེལ་གནང་བའི་ཐབས་བྱུས་འཆར་གཞིའི་ཡིག་ཆ་འདི་གཙོ་བོ་སྡེ་ཚན་ཁག་མི་འདྲ་བར་གསུམ་ལ་དབྱེ་ཞིང་། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འཛིན་ལམ་སྟོན་དང་ཐབས་བྱུས་དམིགས་ཡུལ། ལག་ལེན་འཆར་འགོད་བཅས་ཡིན་པ་དང་། ཡིག་ཆ་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འབྱུང་འགྱུར་ལོ་བཞིའི་ནང་གི་ཐབས་བྱུས་དམིགས་ཡུལ་གཙོ་བོ་དྲུག་དང་། དམིགས་ཡུལ་དེ་དག་སྒྲུབ་པར་དངོས་སུ་ལག་བསྟར་གནང་ཕྱོགས་ཀྱི་ནང་དོན་ཞིབ་ཕྲ་ཁག་བཀོད་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཐབས་བྱུས་ཚོགས་འདུའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་སྤྱི་འཐུས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ཡང་ཕྱི་ཚེས་24ཉིན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པ་དབུ་བཞུགས་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་ལྷན་ཚོགས་ཀྱི་དྲ་རྒྱ། www.impact.org ལེགས་བཅོས་གནང་བ་དེ་དབུ་འབྱེད་གནང་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་གྱི་མངའ་སྡེ་ཁག་གི་ནང་མངའ་སྡེ་སོ་སོའི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོ། སྤྱི་ཁྱབ་བློན་ཆེན། བོད་དང་མངའ་སྡེའི་བློན་ཆེན་ཁག། གྲོས་ཚོགས་འཐུས་མི་རྣམ་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག། རྒྱ་གར་མང་ཚོགས་བཅས་ལ་བོད་ཀྱི་དངོས་ཡོད་གནས་སྟངས་ངོ་སྤྲོད་དང་། བོད་དོན་ཞུ་སྐུལ་གནང་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་རྒྱ་གར་གྱི་མངའ་སྡེ་ཨུ་དི་ཤ་དང་ནུབ་བེང་གལ། འབྲས་ལྗོངས་བཅས་ཀྱི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་དང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ར་ཇི་སི་ཐན་དང་གུ་ཇི་ར་ཏི་མངའ་སྡེ་གཉིས་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ནས་ཇམ་མུ་ཀ་ཤི་མིར་དང་ལ་དྭགས་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་བཞིན་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་ཏཱ་མིལ་ནཱ་དུ་དང་ཀེ་ར་ལ་མངའ་སྡེ་གཉིས་ཀྱི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཐེངས་འདིའི་ཞུ་སྐུལ་སྐབས། སྤྱི་འཐུས་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་དོན་ཚན་10ཅན་གྱི་ཡིག་ཆ་ཕུལ་ཏེ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་ཀྱིས་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་ས་ཁྲའི་དུས་ཐུང་འགྲེམས་སྟོན་ཞིག་ཟླ་འདིའི་ཚེས་7ཉིན་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བཀོད་སྒྲིག་གནང་བའི་དུས་ཐུང་འགྲེམས་སྟོན་ཁོངས་སུ་བོད་ཀྱི་གནའ་དེང་གི་ས་ཁྲ་ཁག་ཅིག་འགྲེམས་སྟོན་གནང་ཡོད་པ་དང་། ས་ཁྲ་དེ་དག་ཨ་རིའི་ཕྲིན་སི་ཊོན་གཙུག་ལག་སློབ་གཉེར་ཁང་གི་ནང་ས་ཁྲ་དཔྱད་ཞིབ་དང་ས་རྒྱུས་རིག་པའི་ཐོག་ལོ་མང་རིང་སློབ་སྦྱོང་གནང་མཁན་ཤར་བ་ཚེ་རིང་དབང་རྒྱལ་ལགས་ཀྱིས་མཁོ་སྒྲུབ་ཀྱིས་ཉམས་ཞིབ་གནང་བ་ཞིག་ཡིན་པ་རེད། ཐེངས་འདིའི་འགྲེམས་སྟོན་དེ་སྡེ་ཚན་བཞི་རུ་དབྱེ་འདུག་ཅིང་། དེའི་ནང་ནས་སྡེ་ཚན་དང་པོར་དུས་རབས་17པའི་སྨད་ནས་དུས་རབས་19པའི་སྨད་བར་གྱི་ས་ཁྲ་དང་། སྡེ་ཚན་གཉིས་པར་ཕྱི་ལོ་1904ནས་ཕྱི་ལོ་1918བར་གྱི་ས་ཁྲ། སྡེ་ཚན་གསུམ་པར་ཕྱི་ལོ་1950རྗེས་ནས་ཕྱི་ལོ་1981བར་གྱི་ས་ཁྲ་དང་། སྡེ་ཚན་བཞི་བ་ནི་ལྷ་སའི་ས་ཁྲ་བཅས་ཡིན་པ་དང་། ཁྱོན་བསྡོམས་ས་ཁྲ་42འགྲེམས་སྟོན་གནང་འདུག། ཕྱི་ཟླ་8པའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་སྤྲོད་རྒྱུར་དམ་དྲག་གནང་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཕྱི་ཚེས་22ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཁག་ཆེད་འཛུགས་ཀྱིས་བོད་ཕྲུག་ས་ཡ་1ལྷག་བཙན་དབང་སྒོས་སློབ་འཇུག་བྱས་ཕྱིན། བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་མཁན་དཔོན་རིགས་ཚོར་ཨ་རིར་ཡོང་ཆོག་པའི་ཐོངས་མཆན་སྤྲོད་རྒྱུར་དམ་དྲག་གནང་རྒྱུའི་གསལ་བསྒྲགས་སྤེལ་འདུག་ལ། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པའི་ནན་སྐུལ་ཡང་གནང་འདུག། ཕྱི་ཟླ་8པའི་ཚེས་22ནས་24བར་ཉིན་གྲངས་གསུམ་རིང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བཀོད་སྒྲིག་འོག་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་འཚོགས་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་བཅས་གཙོ་ཞུགས་གནང་ཡོད་པ་རེད། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདིའི་ཐོག་ན་གཞོན་ཉམས་ཞིབ་པ་སྐྱ་སེར་30་ཙམ་ནས་ཉམས་ཞིབ་གནང་བའི་དཔྱད་རྩོམ་ཁག་ངོ་སྤྲོད་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མར་ཡང་བསྐྱར་མཇལ་ཡོང་།